བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བོད་སེ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་བསྟན་ཆོས་དྲི་ལ་སུ་ཚུ་བཞིན་ཨ་མ་ད། ད་ང་ཚོ་གསུམ་ད་ལྟ་ཧུན་སུར་ལ་འགྲོ་ཡ་ཡིན། ཨ་ནི་བེ་ལ་ཀུ་པི་བར་དུ་ཨོ་ཊོ་ནང་འགྲོ། བེ་ལ་ཀུ་པི་ནས་ཨ་ནི་སྤྱི་སྤྱོད་རླངས་འཁོར་དམར་པོ་དེ། ཨ་ནི་བཱས་དམར་པོ་ཆེན་པོ་དེ་སླེབས་ར། འདི་ནང་འགྲོ་ཡ་ཡིན་འདུག་ད་ཧུན་སུར་གཞིས་ཆགས་ལ་འགྲོ་ཡ་ཡིན། གྲ་སྒྲིག་ཚར་སོང་། བསྟན་ཆོས་ཡར་བསྟན་ད། བསྟན་ཆོས་ཁོ་ད་ག་ནས་ད་འགྲོ་ཡ་ར་ར། བསྟན་ཆོས་ཡར་བསྟན་ད། གདོང་པ་བསྟན་ད། ཝེ། གདོང་པ་བསྟན་ད། ཨ་ཙི། ག་འགྲོ་ཡ་ར་བསྟན་ཆོས་ང་ཚོ། ཨ་ལེ་ཨོ། བྲེལ་སོང་ལག་པ་འཐེན། སྒོ་ལྕགས་རྒྱག་ཐུབ་སོང་མ། ཤོག་ཆུ་འཐུང་ཆུ་འཐུང་། དེ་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 དེ། དེ་ག་རེད། ཀུན་ཕན། ཡག་པོ་ལྟ་གི་འདུག་ཨ་མ་ལ་ཡ། ད་དེ་སུ་ཡིན་ན་སུ་ཡོ་ཡོ། ཀུན་ཕན་འདི་སུ་རེད། ཀུན་ཕན་དེ། དེ་ཆུ་རེད། བསྟན་ཆོས་ཡ། ད་ད་རྨོ་མོ་པང་ཁར་ཤོག་དེ་ད་ད་ད། ཅོ་ཅོ་ཁ་ཅིག་འདུག་ཅོ་ཅོ་ཁ་ཅིག་ཀུན་ཕན། ཁྲི་ལེ། འོང་འདུག་ཁོ་བདེ་ཐང་འདུག་ད་ཀུན་ཕན་བདེ་ཐང་ལ། རྨོ་མོ་པང་ཁར་སུ་འདུག་ད་ད་རྨོ་མོ་པང་ཁར་སུ་བསྡད་འདུག་བེ་བི་དེ་བསྡད། བེ་བི་ཀུན་ཕན་དེ་བསྡད། དེ་ཤོག་ཆུང་དེ་ཤོག་རྨོ་མོ་པང་ཁར་ཤོག་ཆུང་དེ་ཤོག་ཨ་བོ་དེ་ཤོག་དེ་ཤོག་ཆུང་ཆུང་དེ། ཀུན་ཕན་ཆུང་ཆུང་དེ། ཨ་ཡ། རྨོ་མོ་བུ་ཆུང་ཨ་ཡ། ཀུན་ཕན། ག་རེ་བྱེད་ཡིན། སློབ་གྲྭ་འགྲོ་ཡིན་པས། སྐྱིད་པོ་དེ་ལ། ཁོ་ཀུན་ཕན་བདེ་བོ་བདེ་བོ་བྱས་བསྡད་མི་འདུག་ཁོ་ཡ། དེ་ད་ཁོ་དེ་ད་ལོ་མ། རྨོ་མོ་རེད། འགྲོ་ཆོག་ཆོག་དེ་ཤོག་ཁོ། དེ། ཀུན་ཕན། ཀུན་ཕན་དེ། ཀུན་ཕན་ག་ལ་ཅོ་ཅོ་གི། ཅོ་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 ཡང་གི་ག་ལ། བསྟན་འཛིན་ཀུན་ཕན། བསྟན་འཛིན་ཀུན་ཕན་ལྟ་དང་བསྟན་ཆོས་བྱམས་པོ་བྱེད། བསྟན་འཛིན་ཀུན་ཕན་བྱམས་པོ་བྱེད། ཀུན་ཕན་བྱམས་པོ་བྱེད་བསྟན་ཆོས། ཆུ་འཐུང་བ་ཆུ་འཐུང་གི། ཆུ་འཐུང་ལ་ཟེར། འདི་སྤྲད་མ་འདི་སྤྲད་མ་རེད། བསྟན་ཆོས་སྙིང་རྗེ་འདི་སྤྲད་མ་རེད་ལབ་མ། རྨོ་མོ་རྨོ་མོ་སུ་རྨོ་མོ་ག་ཀུན་ཕན་རྨོ་མོ་ག་རྨོ་མོ་འདི་རེད། ཀུན་ཕན་རྨོ་མོ་རེད། བསྟན་འཛིན་ཀུན་ཕན་རྨོ་མོ་ང་རེད། པིབ་ལབ། པིབ། ཀུན་ཕན། ཨ་ད་མ་ད་ས་ད་ཀླི་ལ་ད། ཨ་ད་མ་ད་ས་ད་ཀླི། ཨོ་ད་ཀུན་ཕན་རླུང་ལངས་ས། པ་ར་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 པ་ར། པ་ར་པ་ར་པ་ར། ཁོབ། པ་ར་པ་ར་པ་ར་ཤོག་ཨ་དི་མ་ད་ས་ད་ཀླི། ཨ་ད་མ་ད་ས་ད་ཀླི། ཨོ། ཨ་ཅེ་དེབ་ཁན་རིས་ཀོ། ཨ་ཅེ་དེབ་ཁན་པུ་རིས་ཀོ། མི་འདུག་བརྩེ་དུང་གང་ལ་མེད་པ་གཅིག་ཀྱང་མི་འདུག་བརྩེ་དུང་གང་ལ་རྩེད་མོ་རྩེ་ཡ་ཡོད་རེད། ད་དེ་ཚེ་པ་ཚེ་ཟེར་ཡ། ང་པེ་ང་མ་བསྟན། ཀུན་ཕན་ག་འདུག་དེ་འདུག་བརྩེ་དུང་གང་ལ་མེད་པ་ གཅིག་ཀྱང་མི་འདུག་རྩེད་ཐང་སྒང་ལ་རྩེད་མོ་རྩེ། ཀུན་ཕན་ག་འདུག་བསྡད་འདུག་ཨ་ཙི་ཆུ་སྤྲད་ཨ་ཅི། ཅི་ཅི་ལ་ད། བཏུང་ལ་བསྟན་ཤ་བཏུང་ལ་ད། བཏུང་ལ། ཨོ། བཏུང་ལ་ད་བཏུང་ལ་དང་ད་ད་ཁོ། ཁ་ཆུ་སྤྲད་ད་ས། དེ་བེ་བི་ཨ་ཡ། ཀུན་ཕན་ཨ་ཡ། ང་ཚོས་ཨི་རྒྱ་ར་གི་མི་ཤེས་ཟེར་ཡ། བསྟན་ཤ། ལག་པ་བཙུགས་དེ་ཨ། ཨ་ཙི། ཀུན་ཕན་ལྟ་སྟངས་དེ་ད། ཀུན་ཕན་ཅོ་ཅོ་ཁ་ཅིག་དོ། ཨ་མ་བཏུང་ལ། ཀུན་ཕན་མིག་ལྟ་སྟངས་དེ་ད། ཧེ་ལང་ད་ཏིང་ཆང་ཧེ་ལང་ད། ཨ་མ། ཨའོ། ཨ་མ། ཨའོ། མ། དེ། ཀུན་ཕན་དེ། ཀུན་ཕན། འཆམ་པོ་ཞིག་བསྟན་ཤག་དེ་དེ་ལ་འཆམ་པོ་ཞིག་འཆམ་པོ། འཆམ་པོ་ཞིག་བསྟན་ཤག་ཀུན་ཕན་འཆམ་པོ་ཞིག་ཀུན་ཕན་འཆམ་པོ་ཞིག་བེ་བི་འཆམ་པོ་འཆམ་པོ། ཐམ་ད་ཧག་ཐམ་ཞིག་ཨ་ཅི་ཧང་ད་རིས་ད་རིས་ད་རིས། ཉ། དེ་ཕ་ཡི་ད་ད། ཨ་ཕ་རྣམ་འགྱུར་སྟོན། ཨའི། དེ་ཀུན་ཕན་ཕ་ཡི་ད་ད། ཀུན་ཕན་པཱ་ལགས་རྣམ་འགྱུར་སྟོན་ད། མ་དེ། ཀུན་ཕན་པཱ་ལགས་རྣམ་འགྱུར་སྟོན་ད་རླུང་ལངས་རྒྱུ་རུ་སྟོན་ད། ད་ཚར་སོང་། ཝེ་དེ་ཆ་ཨེ་ནི་མ་ཅི་ཨ་མ། དེ་ད་ད་རིང་གི་བསྟན་འཛིན་ཀུན་ཕན་གྱི་སྐྱེས་སྐར་གྲ་སྒྲིག་ཚར་སོང་། བསྟན་འཛིན་ཀུན་ཕན་པཱ་ལགས་ཀྱིས་ཨེ་འདྲ་བཟོས་ཤག་ད། སྐྱེས་སྐར་ལ་རྟེན་འབྲེལ་ཞུ་ལ། ནི་ང་ཚོ་སྒམ་པོ་སྒར་ཕྱིན་པ། ར་ཁྲི་ལེ། རེད། ད་དེ་བསྟན་ཆོས་རྨོ་མོར་རྙོག་དྲ་བཤད་དེ་རེད་དེ། ཨ་ཙི་ཨ་ཙི་ཨ་ཙི། ཡ་ག་ནས་ག་ནས་གོ། ང་ཚོ་ཨ་མ་ང་གཉིས་ད་གིན་སྔོན་ནས་ཐོན་དགོས་ག་རེ་ལབ་ན་ཡ། ཨ་ནི་ང་དེ་རྒྱབ་ལོགས་བཟོ་རོགས་བྱས་ཞིག་ཏུ་སྔོན་ནས་སླེབས་ཡིན་པ་དེ་གྲ་སྒྲིག་བྱས་ཞིག་ཏུ་ཡ། ཨ་ནི་ཨ་བཀྲ་ཤིས་དང་མཆོག་འཛིན་ཁོ་གཉིས་སློབ་གྲྭ་གྲོལ་ནས་སླེབས་རེད། ཆུ་ཚོད་4་པ་སློབ་གྲྭ་གྲོལ་ར། དེ་ནས་སླེབས་རེད། ད་ལས་ཡག་ཚར་སོང་། ད་ཁྲུས་ཤིག་བརྒྱབ་དེ་ངལ་གསོ་རྒྱག་ཨ་ནི་ཨ་བཀྲ་ཤིས་ཁོང་ཚོ་འབྱོར་སླེབས། དགོང་དག་ནས་ཆུ་ཚོད་6་པ་ནས་ཨ་ནི་སྐུ་མགྲོན་རྣམ་པ་ཚོ་ཕེབས་ཀྱི་རེད། ང་ཚོ་ནང་གི་མི་ཆེ་ཤོས་འདི་ལ། ད་འགྲོ་བསྟན་ཤོག་འགྲོ། ཕྱི་ལོགས་ལ་གྲ་སྒྲིག་ཡིན་ཏེ་བྱེད་ཤིག་ད། སྐུ་མགྲོན་རྣམ་པ་ཚོ་བཞུགས་ས། ཨོ་ད། གྲ་སྒྲིག་ཚང་མ་ཚར་བ་འགྲོ་ཆགས་སོང་། ད་རིང་དགོང་དག་ཁ་ལག་མོག་མོག་བཟོས་རེད་ད། དེ་ཞེ་དྲག་མི་འདུག་ཨ་ནི་ཅིག་གཏུབ་གཏུབ་ཤག་ཤག་བྱས་ད་ཤིང་ཏོག་འདི་གའི་གྲ་སྒྲིག་བྱས་ད་འདི་གའི་ཚང་མ་ཚར་སོང་། ད་མོག་མོག་བཟོས་གཅིག་པུ་མ་གཏོགས་ཨ་ནི་གཞན་པ་ལས་ཀ་ཚར་བ་འགྲོ་རེད། ད་ང་ད་ལྟ་ཡར་སླེབས་ཡིན་པ། ཨ་ནི་ད་བསྟན་ཤག་དུག་ལོག་བརྗེ་པོ་རྒྱག་བསྡད་ཡོད་རེད། བསྟན་འཛིན་དབྱངས་སྒྲོན་གྱིས། ཤ་ཁྱིབ་ད་ཤོད་ནས་གོ། དེ་དབྱངས་སྒྲོན་སློབ་གྲྭ་ནས་མར་སླེབས་ཚར་སོང་། ཁྲུས་རྒྱག་ཚར་སོང་། ད་ནི་བསྟན་ཆོས་ཡང་དུག་ལོག་གཡོ་རོགས་ཞིག་ལ་ཡིན་པ། ད་ཁོ་བྲོས་ནས། ཁོ་ཡ་ཡ་ད་ཁོ་ཨེ་འདྲ་བྲོས་འགྲོ་འདུག་ད་དུག་ལོག་གྱོན་བསྟན་ཆོས་ཡང་ད་དེ། ད་རིང་ད་སྤོ་བོ་སླེབས་རེད། ད་དེ་སྤོ་ཕུན་ཚོགས་སླེབས་རེད། ཨ་ཡ་སྤོ་ཕུན་ཚོགས་སླེབས་རེད། ཨ་བུ་ཐབས་མཁས་སླེབས་རེད། ཁྱེད་རང་ཅོ་ཅོ་ཐའི་ཅོ་ཐའི་ལ་དེ་ཞིག་ག་ས་ཅོ་ལོ་ག་སླེབས་རེད་ད། ཨོ་ཨོ་ཨོ། ཡ་ཡ་གོས་ཐུང་གྱོན་གོས་ཐུང་གྱོན། སྙིང་རྗེ་ལ་བསྟན་འཛིན་ཀུན་ཕན་ག་རེ་གྱོན་ཡོད། བསྟན་འཛིན་ཀུན་ཕན་ག་རེ་གྱོན་པས། ཁྱད་མཚར་གྱོན་ཞེས་ལྟ་ད་སྙིང་རྗེ་ལ་ཨ་ཙི་ཨ་ནི། ད་དེ། ཕྱི་ལས་དུག་ལོག་གྱོན་དེ་ཤི། བསྟན་ཆོས་ཡང་གོ། ཨ་ལས་དེ་དོ་དེ། དེ་ཨ་ད་ཤི་ལས་ས་སོ། བཀྲ་ཤིས་བདེ་ལེགས། ཁོང་པས་ཨ་ནི་ལ་ཇུས་དེ་ས་ཨ་ནི་ལ་ངས་དང་པོ། ཨ་ནི་ལ། ང་ཚོ་ཨ་ནི་ཟེར་མཁན་དང་པོ་རེད། གཞན་པ་གཉིས་ཚང་མ་ཡི་སོ་མ་སོ་མ་སོ་མ་ལ་དེ་རེད། ང་ག་ཇུས། ཨ་ནི་ལ་ཡི་ར། ཨ་ནི་ལ་ཡི་ར། ཁོ་གྲ་སྒྲིག་བྱས་ནས་སྒུག་དེར་ས་ད་གི་ནི། དེ་ཁྱེད་རང་ཇུས་དེ། འདི་ར་འདི་ཚིག་ཡོད་ཁྱེད་རང་། ཁོ་ཁྱག་ཡིན་ཟེར་ཨི་གི། ཨི་ད་གི་ནི་གེ་ཁོ། ང་དྲན་ཨ་ཙི་རྣམ་འགྱུར་རྣམ་འགྱུར། ཨོ་ཡ། ཨོ་ད། ད་དེ་ཨ་ཅག་ཤོག་འཛིན་དེ། ཀིབ་ལེ་ཤོང་ལང་ག་ལ། ཡ་ད་ཁོ་རང་གཉིས་སླེབས་ཚར་སོང་། ཨ་མ་དེ་ད་ལྷོད་ལྷོད། དེ་དེ། པཱ་ལགས་སླེབས་ཚར་སོང་ད་དེ། པཱ་ལགས་མ་གི་ས་དེ་ཤི།